བོད་ཀྱི་འཐབ་རྩོད་ནང་དྲག་པོའི་ལམ་ནས་རྒྱ་ནག་དང་འཐབ་རྒོལ་བྱས་པའི་ལོ་རྒྱུས་པར་རིས་དང་བརྙན་འཕྲིན་གྱི་བརྒྱུད་ལམ་ནས་མི་མང་ལ་འགྲེམས་སྟོན་ཞིག་ཕྱི་ལོ་2024ཕྱི་ཟླ་8པའི་ཚེས་9ནས་ཕྱི་ཟླ་10པའི་ཚེས་9བར་ཡིན་པ་ཟླ་བ་གཉིས་རིང་ལ་དྭགས་གླེའི་ཁ་རོག་ཏུ་ཆགས་པའི་ལ་དྭགས་Arts and Media Organization ཞེས་ལ་དྭགས་སྒྱུ་རྩལ་དང་བརྒྱུད་ལམ་ཚོགས་པའི་ལས་ཁུངས་སུ་ཚོགས་པ་དེ་དང་རི་ཏུ་ས་རིན་དང་བསྟན་འཛིན་བསོད་ནམས་ལགས་བཅས་ཟུང་འབྲེལ་དུ་གནང་རྒྱུ་ཡིན་པ་དེ་འགོ་འཛུགས་བྱུང་སོང་། དེ་ཡང་འགྲེམས་སྟོན་དེ་དམིགས་བསལ་དུ་བོད་ཀྱི་འཐབ་རྩོད་བརྒྱུད་དྲག་པོའི་ལམ་ནས་རྒྱ་ནག་དང་ཇི་འདྲ་འཐབ་རྒོལ་གནང་ཡོད་པའི་ནང་བསྟན་འཛིན་བསོད་ནམས་ལགས་རང་གི་པཱ་ལགས་ཆུ་བཞི་སྒང་དྲུག་ནང་མཉམ་ཞུགས་གནང་ཡོད་པའི་སྐབས་ཁོང་གི་ནང་མི་དགུའི་གནས་སྟངས་ཇི་འདྲ་འོག་གནས་ཡོད་པའི་ཐོག་པར་རིས་དང་འགྲེལ་བརྗོད་གནང་ཡོད་པ་དང་མཉམ། དེ་བཞིན་ཆུ་བཞི་སྒང་དྲུག་ནང་དམག་གི་སྦྱོང་བརྡར་གནང་བའི་དྲན་རྟེན་གྱི་ཉིན་ཐོ་དང་སྦྱོང་དེབ་སོགས་རི་མོ་ཐོག་བཀོད་པ་རྣམས་འགྲེམས་སྟོན་གནང་འདུག་དེའི་ཐོག་བསྟན་འཛིན་བསོད་ནམས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། སྤྱིར་བཏང་གི་ཅིག་རྒྱལ་རབས་ཀྱི་ལོ་རྒྱུས་སྤྱི་ཁོག་གི་ཐོག་ནས་ཅིག་འགྲེམས་སྟོན་བྱས་པ་ཡིན་ན་ར་མཚམས་མཚམས་ཡང་མི་མང་ལ་ཅིག་ལམ་སང་ཅིག་གསལ་པོ་མགོ་ཚོས་ཡག་དེ་འདྲ་ཡོང་གི་མི་འདུག་ར། དེ་ལས་ཅིག་རྒྱལ་རབས་དེ་ཡོད་པ་བྱས་རྒྱལ་རབས་དེ་གལ་ཆེན་པོ་རེད་ར། ང་ཚོ་བོད་པའི་ད་བོད་པའི་རྒྱལ་རབས་གལ་ཆེན་པོ་རེད། རྒྱལ་རབས་འདིའི་ནང་ལ་ཅིག་མི་གཅིག་གིས་ད་ང་ར་བྱས་ན་ངའི་ལོ་རྒྱུས་ཅིག་ང་དང་ངའི་པཱ་ལགས་བར་དུ་ལོ་རྒྱུས་བྱུང་བའི་འདིའི་སྒྲུང་ར་བྱས་མཉམ་དུ་ཅིག་ང་ཚོ་མཐུད་ཐུབ་པ་ཡིན་ན་ར། ཨ་ནི་རྒྱལ་རབས་སྤྱི་ཁོག་ཅིག་ད་ག་ཟེར་རེད། རྒྱ་ཆེན་པོའི་རྒྱལ་རབས་སྤྱི་ཁོག་མིན་པ་བྱས། ང་ཚོའི་མི་གཅིག་གི་ལོ་རྒྱུས་མཉམ་དུ་མཐུད་དུས་ཏོག་ཙམ་སྙན་པོ་ར་ཅིག་ཡོང་གི་རེད་བསམ་སོང་། དེ་ཡིན་ཙང་ནི་འགྲེམས་སྟོན་དེ་ང་ཚོ་ཅིག་བཟོ་སྟངས་འདི་འདུག་བཟོས་ཡོད། ངའི་སོ་སོའི་ལོ་རྒྱུས་ཡོད་པ་བྱས། ག་རེ་ཞུས་པ་ཡིན་ན་ད་དཔེར་ན་ཅིག་ང་ར་བྱས་ན་ངའི་པཱ་ལགས་འདིའི་ཐོག་ལ་ཕྱག་ལས་ཞེ་དྲག་གནང་མྱོང་ཡོད་རེད་བ། ཕྱག་ལས་གནང་བ་རེད་དེ་ང་ཆུང་དུས་སྒང་ལ་ང་རྩ་ནས་ཧ་གོ་གི་མེད། ག་རེ་ཟེར་ན་ལས་ཀ་འདི་ཚང་མ་གསང་བ་ཞེ་པོ་ཅིག་རེད་བ། དེ་ཙང་ང་ལོ་15བར་དུ་ངའི་པཱ་ལགས་ག་རེ་གནང་གི་ཡོད་མེད་རྩ་བ་རང་ནས་ཤེས་ཀྱི་མེད་རེད་བ། འདི་ནས་ཧོབ་ཏེ་ཁར་པཱ་ལགས་ད་བཙོན་ཁང་ནང་ཕེབས་དགོས་ཁེལ་བ་རེད་བ། ལོ་7བལ་ཡུལ་བཞུགས་པ་ཁེལ་བ་རེད། འདི་ཚོ་གང་ག་ལ་ཡང་ཅིག་བསམ་བློ་བཏང་དུས་ཨ་ལས་པཱ་ལགས་ཁོ་རང་ཡང་འདི་འདྲའི་ཕྱག་ལས་གནང་ཤག་འདི་ཅིག་གཞི་ནས་ད་བསམ་བློའི་ནང་ལ་ཡོང་དུས་དེ་ཅིག་ང་ར་བྱས་ནས་ངའི་སེམས་པ་རྦད་འགྱུར་སོང་ར། དེ་ཙང་དེ་ཅིག་ལོ་རྒྱུས་དེ་ཡོད་པ་བྱས། ཨ་ནི་མིན་པ་འདི་ད་ག་ཟེར་ལོ་རྒྱུས་རྒྱ་ཆེ་ཡ་ཐོག་ནས་བཤད་པ་ཡིན་ན་ད་ལྟ་བོད་ཀྱི་དྲག་པོའི་ཐོག་ནས་ང་ཚོས་ཅིག་འཐབ་རྩོད་བྱས་པ་འདི་ལོ་རྒྱུས་ངས་བལྟས་པ་ཡིན་ན་གལ་ཆེན་པོ་ཞེ་དྲག་རེད་ར། བོད་མི་སྟོང་ཕྲག་མང་པོས་ཅིག་རང་སྲོག་བློས་བཏང་བྱས་ད་བོད་ཀྱི་དོན་དག་ལ་བོད་ཆོས་རིག་གཞུང་ང་ཚོའི་ལུང་པའི་དོན་དག་ལ་ཁོང་ཚོས་ཅིག་རང་སྲོག་བློས་བཏང་བྱས་ཅིག་ག་ཟེར་རེད། དམག་བརྒྱབ་རེད། འགྲེམས་སྟོན་དེ་འདྲ་བ་བོད་པའི་སྤྱི་ཚོགས་ནང་དང་ཕྱི་ལ་གོ་རྟོགས་ཇི་འདྲ་ཡོད་པའི་སྐོར་བསྟན་འཛིན་བསོད་ནམས་ལགས་ཀྱིས། ད་ལྟའི་སྐབས་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདིའི་ལོ་རྒྱུས་འདིའི་སྐོར་ཞེ་དྲག་ཧ་གོ་གི་མི་འདུག་ཨ་ནི་ངས་འདུག་སེ་བལྟས་པ་ཡིན་ན་འདི་ཏོག་ཙམ་ཅིག་བློ་ཕམ་པའི་གནས་ཚུལ་རེད་བསམ་གྱི་འདུག་ར། ག་ཟེར་ན་སྤྱིར་བཏང་གི་ད་རྒྱལ་རབས་ལུང་པ་ག་པར་ཡིན་ནའི་དེ་འདྲའི་ཐོག་གི་ཅིག་ལོ་རྒྱུས་ཡོད་དུས་ར། ཅིག་སྤོབས་པའི་ཐོག་ནས་ཅིག་ང་ཚོས་ཅིག་བཤད་དགོས་ར། ཁྲོམ་དེ་ཚོ་ང་ཚོས་དེ་འདྲ་བྱས་པ་ཡིན། ད་དེ་ང་ཚོའི་སྤྱི་ཚོགས་ནང་ལ་འདི་བཤད་ཡ་མེད་དུས་ཏོག་ཙམ་ཅིག་བློ་ཕམ་པོ་རེ་ཞིག་འདུག་ར། དེ་ཙང་འགྲེམས་སྟོན་འདི་འདྲ་པོ་ཅིག་རྒྱ་ཆེན་པོ་ཅིག་བསྟན་ཐུབ་ན་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། རྒྱལ་སྤྱིའི་ནང་ལ་ཡིན་ནའི་རེད། ཏོག་ཙམ་ཅིག་ཡང་བོད་དོན་གྱི་ཅིག་སྐོར་ལ་ཏོག་ཙམ་བསམ་བློ་གསར་པ་ཅིག་སླེབས་མ་ཡོང་ངས། འདི་འདྲ་ར་ཅིག་བསམ་བློ་འཁོར་སོང་ར། ད་ནི་འདི་ཞུས་ནའི་ར་ཅིག་མཐའ་མ་ལ་འདི་ཞུ་བསམ་སོང་། ད་ལྟའི་ཆ་ལ་ང་ཚོ་བོད་ཀྱི་འཐབ་རྩོད་འདི་ཞི་བའི་ལམ་ངང་འགྲོ་བཞིན་པ་རེད། ཡིན་ད་ཡིན་ར། ག་རེ་ཟེར་ན་ད་དྲག་པོའི་ཐོག་ནས་འགྲོ་ཡ་འདི་ད་དུས་ཚོད་འདི་ཚར་བ་རེད་ར། ཡིན་ནའི་སྔོན་མ་ང་ཚོས་དྲག་པོའི་ལས་ཀ་བྱས་པ་འདི་ང་ཚོས་གཅིག་ཀྱང་བརྗེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ཡང་བསྟན་འཛིན་བསོད་ནམས་ལགས་ཀྱིས་མུ་མཐུད་དུ་འགྲེམས་སྟོན་དེ་ལ་དྭགས་ས་གནས་སུ་གནང་བའི་སྐོར། ད་ལྟའི་ཆ་ལ་ཡིན་ན་ལ་དྭགས་ར་བྱས་ནས་ད་རྒྱ་དམར་གྱིས་ང་ཚོའི་ལ་དྭགས་ཀྱི་ས་མཚམས་བར་དུ་སླེབས་རྗེས་ད་དཀའ་ངལ་ར་ཅིག་དགའ་རོགས་སླེབས་བསྡད་ཡོད་རེད་བ། ཅིག་འདུ་བ་ར་བྱས་ནས་ཏོག་ཙམ་ཉེན་ཁ་སླེབས་ཡོད་རེད་བ། དེ་ཙང་ད་ང་ཚོའི་ལ་དྭགས་ཀྱི་ད་སྤུན་ཟླ་ཚོ་ཡིན་ནའི་ཅིག་བོད་པས་ག་ཚད་མྱངས་པ་རྒྱ་མིའི་འོག་ལ། ཨ་ནི་ང་ཚོ་ཆོས་དང་རིག་གཞུང་གང་ག་ལོ་འདྲ་པོ་འདྲ་པོ་རེད་ར། དེ་ཙང་ཁོང་ཚོ་ར་བྱས་ནས་ཅིག་དེ་ཚོའི་ལོ་རྒྱུས་ཏོག་ཙམ་ཅིག་ཧ་གོ་བ་ཡིན་ན། ཁོང་ཚོ་ལ་ཏོག་ཙམ་བསམ་བློ་བཏང་སྟངས་མི་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་ར། ཅིག་སོ་སོའི་ཅིག་ད་ལྟ་ཡོད་པའི་ཆོས་རིག་གཞུང་དེ་ཚོ་ཅིག་གལ་ཆེ་ལོས་དེ་ཧ་གོ། འདི་སྐྱབས་ཡ་གལ་ཆེ་ཤོས་གལ་ཆེ་ལོས་ཡིན་པ་དེ་ཚོ་གང་ག་ལོ་ཧ་གོ་ཡ། འདིའི་ཐོག་ལ་ཏོག་ཙམ་ཅིག་ཀྱང་ཏོག་ཙམ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རི་ཏུ་ས་རིན་དང་བསྟན་འཛིན་བསོད་ནམས་ལགས་གཉིས་ནས་སྐྱོ་དབྱངས་མངར་མོ་ཞེས་པའི་གློག་བརྙན་ཞིག་བཟོས་གནང་ཡོད་པ་དེ་ཕྱི་ཚེས་10ཉིན་སྟོན་རྒྱུ་ཡིན་པ་རེད་འདུག་འགྲེམས་སྟོན་འགོ་འཛུགས་སྐབས་ལ་དྭགས་སྒྱུ་རྩལ་དང་བརྒྱུད་ལམ་ཚོགས་པའི་ཚོགས་མི་ཞིག་ཨ་མེད་ལགས་ཀྱིས་འགྲེམས་སྟོན་གོ་སྒྲིག་སྐོར་ལ་འགྲེམས་སྟོན་དེ་བསྟན་འཛིན་བསོད་ནམས་ལགས་དང་ནང་མི་གཅིག་གི་སྒྲུང་ཡིན་ན་ཡང་དེ་རྒྱལ་ཁབ་ཅིག་གི་རྒྱལ་རབས་ལོ་རྒྱུས་གལ་ཆེན་པོ་ཞིག་ཡིན་པ་མ་ཟད་ལ་དྭགས་འདྲ་བའི་ཧི་མ་ལ་ཡའི་རི་རྒྱུད་ཕྱོགས་ལ་ཡང་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། འགྲེམས་སྟོན་འདི་ཉིད་མི་མང་རྣམས་ནས་གཟིགས་སྐོར་གནང་བར་རིན་མེད་ཡིན་པ་དང་དེ་ཕྱི་ཟླ་10པའི་ཚེས་9བར་སྟོན་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།